འོ་སངས་རྒྱས་གཞན་ནས་འཚོལ་བའི་ནང་པ་ཀུན་གསུངས་པ་ནང་གི་སངས་རྒྱས་གཞན་དུ་འཚོལ་ཚད་ཐམས་ཅད་དེ་ནོར་འཁྲུལ་ངོ་མ་རེད་བསྡད་ཡོད་པ་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལས་ཀྱང་ལྷག་པར་ཅན་གྱི་ནི་རྩ་བའི་བླ་མ་རང་རེད་བསྡད་ཡོད་པ་ཅན་དུ་བླ་མ་དེ་ནི། རྩ་གསུམ་ཀུན་འདུས་སྐྱབས་གསུམ་ཀུན་འདུས་ཅན་གྱི་རེད་བསྡད་ཡོད་པ་ཅན་གྱི་ཡིན་དུས་དེ་ཡིན་པ་ལ་ཡིན་པ་དེ་ཧ་དེ་གོ་ཚར་བའི་དང་ཐག་དེ་ཆོད་ཚར་བ་དེའི་སྟེང་ནས་སངས་རྒྱས་གཞན་དུ་འཚོལ་ཚད་དེ་རྒྱུ་ནོར་བཞག་ནས་འཚོལ་བསྡད་རྒྱུ་ཐམས་ཅད་དེ་ནོར་འཁྲུལ་ཁོ་ན་ཡིན་པ་ཅིག་ཐག་དེ་ཆོད་དུས། བླ་མ་ཡོད་དུ་ས་བླ་མ་སངས་རྒྱས་ཡིན་པ་ཐག་ཆོད། གདམས་ངག་བདུད་རྩི་ཡིན་པ་ཐག་ཆོད། འོ་དེ་ནང་གི་བླ་མའི་ཐུགས་ནི་ཆོས་སྐུ་ཡིན་པ་ཐག་ཆོད་པ་དང་བླ་མའི་སྐུ་ནི་སྤྲུལ་སྐུ་ཡིན་པ་དང་དགེ་འདུན་དཀོན་མཆོག་ཡིན་པ་ཐག་ཆོད་པ་དང་བླ་མའི་གསུང་ནི་མན་ངག་ཟབ་མོ་དང་དམ་པའི་ཆོས་དཀོན་མཆོག་ཡིན་པ་ཐག་ཆོད་པ་དེ་གཅིག་པོ་གཅིག་གི་ཐོག་ནས་བླ་མའི་རྣལ་འབྱོར་འདི་ཁོ་ན་ལ། དྲན་རྒྱུ་བླ་མ་མ་གཏོགས་སྒོམ་རྒྱུ་བླ་མ་མ་གཏོགས་དྲན་རྒྱུ་ལ་སྒོམ་རྒྱུ་ཅི་བྱེད་ཅི་བྱེད་ཐམས་ཅད་ནི་བླ་མའི་གི་ཕྱོགས་སུ་མ་གཏོགས་དྲན་རྒྱུ་མེད་པ་ཅིག་བྱུང་ན། ཚེ་གཅིག་ལ་སངས་རྒྱས་འགྲུབ་པའི་རྟགས་མཐར་ཐུག་ངོ་མ་དེ་ཡིན་གསུངས་པ་ཅིག་ཡིན་དུས་ཙ་ནས་དེ་ནི་བླ་མའི་ཉམས་ལེན་ཐམས་ཅད་བླ་མ་རྣལ་འབྱོར་ཟེར་འདུག་རྒྱུ་བླ་མའི་རྣལ་འབྱོར་གྱི་ད་གུ་རུ་ཡོ་ག་གི་དོན་ཐམས་ཅད་ཚང་མ་དེའི་ནང་ལ་ཚང་འདུག་རྒྱུ་ཅིག་དེ་འདྲ་ཅིག་ཡིན་དུས་བླ་མ་ལ་གསོལ་བ་བཏབ་སྟེ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་ད་འབྱོར་བ་ཞེས་པ་ལ་བླ་མའི་རྣལ་འབྱོར་འདི་ཁོ་ན་ལ་མ་བརྟེན་ན་དེ་དུས་ད་ལྟའི་བར་དུ་ལ་འདས་པའི་སངས་རྒྱས་ཐམས་ཅད་མ་བྱུང་། ད་ལྟའི་སངས་རྒྱས་ཐམས་ཅད་བྱུང་མ་མྱོང་པ། མ་འོངས་པའི་སངས་རྒྱས་ཅིག་ཀྱང་བྱུང་རྒྱུ་མེད་པ་ཅན་གྱི་ཡིན་དུས་ཙ་ནས། དེ་ནས་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས་པ་ནང་གི་སངས་རྒྱས་ཡོད་དོ་ཅོག་ཐམས་ཅད་བླ་མ་ལ་བརྟེན་ནས་བྱུང་ཡོད་པ་ཤ་སྟག་ཡིན་པ་ཅན་གྱི་ཡིན་དུས། མ་འོངས་པ་ནས་འབྲས་བུ་སངས་རྒྱས་དེ་ཐོབ་དགོས་བསམ་ན་བླ་མ་ལ་བརྟེན་ནས་མ་གཏོགས་གྲུབ་པའི་བྱུང་ཐབས་རྩ་ནས་མེད་པ་དེའི་སྟེང་དུ་ཐག་ཏུ་ཆོད་དུས། དེ་ནི་བླ་མའི་རྣལ་འབྱོར་འདི་ཁོ་ན་ཐུགས་རྒྱུད་ཉམས་སུ་ལེན་ཐུབ་པ་ཅིག་བྱུང་ན་ཆོས་ཕུང་84000་ཐམས་ཅད་འདི་ནང་ལ་ཚང་ཚར་བའི་རྒྱུ་མཚན་གྱིས་གཞན་དག་ཆོས་ཚིག་གཅིག་ཀྱང་གཞན་དག་ཅིག་ཏུ་མ་ཤེས་ན་ཡང་འགྲིག་ཏུ་ཡོད་མོད་ཀྱི། སངས་རྒྱས་གཞན་སྐྱེས་ཀྱང་འཚོལ་རྒྱུ་མ་བྱུང་ན་ཡང་འདི་ནང་ལ་ཚང་དུ་ཡོད་པ་ཅིག་འགྲིག་ཏུ་ཡོད་པ་ཅིག་འོ་དེ་འདྲ་ཅིག་གི་གནད་འགག་ཅིག་རེད་གསུངས་པ་ཅན་གྱི་རེད། རང་རྒྱུད་ལ་སྐྱེ་བ་སྟེ། འོ་ད་དེ་གི་ཐུན་མོང་ཕྱི་གི་སྔོན་འགྲོ་ཟེར་དུས་ཀྱི་ཅིག་ད་ཁྲིད་རྐང་རྣམ་པ་དྲུག་འདུག་ཐུན་མིན་ནང་གི་སྔོན་འགྲོ་དེ་དག་ཐམས་ཅད་ལ་ཁྲིད་རྐང་རྣམ་པ་ལྔ་གི་དགུ་རེད། ཕྱི་ནང་གཉིས་ཀྱི་སྔོན་འགྲོ་དེ་ལ་ཁྲིད་རྐང་རྣམ་པ་དགུ་རེད། དེ་རྒྱས་ཤིང་སྤྲོས་པའི་ཚུལ་དུ་བྱས་པ་དེ་རེད། ཚུར་བསྡུས་བཞག་པ་ཡིན་ན། ཕྱི་གི་ཐུན་མོང་གི་སྔོན་འགྲོ་ཟེར་ཚད་ཐམས་ཅད་ད་བློ་ལྡོག་རྣམ་པ་བཞི་ཟེར་བའི་དེའི་ནང་ལ་བསྡུ་འདུག་ཅིག་ཅིག་དེ་རེད། ནང་གི་སྔོན་འགྲོ་འདི་དག་ཐམས་ཅད་འབུམ་ལྔ་ཡོངས་སུ་བསགས་སྦྱང་བྱེད་རྒྱུ་དང་བསགས་སྦྱང་སྤེལ་གསུམ་དུ་ཡོངས་སུ་གཏད་དགོས་པའི་གི་ཁྲིད་རྐང་རྣམ་པ་ལྔ་གི་དེ་དགུ་གི་ནང་ལ་དེ་ཁྲིད་རྐང་དགུ་གི་ནང་ལ་མ་སོང་པ་ཅིག་རྩ་ནས་མེད་པ་ཅིག་དེ་འདྲའི་ཆགས་བསྡད་ཡོད་པ་རེད། དེ་ནི་རྒྱས་པ་སྤྲོས་དགོས་པས་ན་ཐུན་མོང་ཕྱི་གི་སྔོན་འགྲོ་གི་དེ་ནི་ཁྲིད་རྐང་རྣམ་པ་དྲུག་པོ་བཞི་པོ་དེ་དག་ཐམས་ཅད་དྲུག་ཏུ་དབྱེ་དགོས་པ་ཅན་གྱི་ཡིན་དུས། དེ་ནི་དོན་དག་11་ཆགས་འགྲོ་གི་ཡོད་རེད། དེ་11་པོ་དེ་ཚུར་བསྡུས་ན་ཁྲིད་རྐང་དྲུག་དང་དོན་དག་རྣམ་པ་ག་རེ་ཟེར་གི་ཁྲིད་རྐང་དགུ་དང་དོན་དག་དགུ་གི་ནང་ལ་དེ་ཆ་ཚང་མ་ཚང་འདུག་ཅིག་ཅིག་དེ་རེད་དུས། དེ་ལྟ་བུའི་གི་དོན་དག་རྣམ་པ་དགུ་པོ་དེ་རང་གི་སེམས་ཐོག་འདི་ལ་འདྲེས་ཆེད་དུ་གྱུར་ཏེ་ཚེ་སེམས་དེ་དང་གཅིག་ཆུ་ལ་འོ་མ་འདྲེས་པ་ལྟ་བུ་དེ་ཚེ་ཉག་འདྲ་དེ་བབས་འདུག་ན། འོ་དེ་ནི་བཤད་མཁན་ཡིན་ན་ཅིག་བཤད་གོ་ཆོད་དེ་ཡོད་པ་ཅིག་ཟེར་ཆོག་པ་ཅིག་དེ་འདྲ་ཅིག་གི་རེད། ཉན་མཁན་ཡིན་ན་ཡང་ཉན་གོ་ཆོད་དེ་ཡོད་པ་ཅིག་དེ་འདྲ་རེད། དེ་འདྲ་གང་ཡང་བྱུང་མི་འདུག་ན་ནི་ད་དུས་ཚོད་གཏོང་རྫས་རང་རེད། ཨ་བུ་ནེ་ཙོ་གི་གཏམ་སྒྲུང་ཉན་པ་དང་གཅིག་པ་གཅིག་སྲིང་རེད། བཤད་མཁན་ཡང་དེ་ལས་ཨ་བུ་ནེ་ཙོ་ལ་བཤད་པ་དང་གཅིག་པ་གཅིག་སྲིང་རེད་མ་གཏོགས་ཁྱད་པར་གང་ཡང་མེད་ནི་རེད། འོ་དེ་འདྲ་ཅིག་གི་ཡིན་གསུངས་པ་རེད། དེ་ཡིན་དུས་ཐུན་མིན་ནང་གི་སྔོན་འགྲོ་གི་ཁྲིད་རྐང་རྣམ་པ་ལྔ་དང་གསུངས་ནས་བསྡུས་ནས་ཚུར་བསྡུས་ན་དེ་རེད། ད་དེས་མ་ཟད་པ་ཅིག་གིས་དེ་ནི་འཕོ་བ་གསུངས་ནས་འཕོ་བ་འདི་དག་ཐམས་ཅད་སྔོན་འགྲོའི་དོན་དག་ཅིག་མ་རེད། དེ་ཡིན་ན་ཡང་སྔོན་གྱི་བླ་མ་དམ་པ་གོང་མ་ཐམས་ཅད་ཀྱིས་དེ་ནི་འཆད་སྲོལ་ཡོད་པ་ལྟར་དུ་གསོ་སྦྱོང་དེ་དུ་བཏང་ནས་འདི་ལ་རྩོད་པ་ཅན་གྱི་ཡིན་དུས་གལ་ཆེ་བ་ཡིན་པའི་རྒྱུ་མཚན་དགོས་པ་ཁྱད་པར་ཅན་གྱི་ཡོད་ཚུལ་རྒྱུ་མཚན་དེ་ལ་བརྟེན་ཚུལ་སོགས་ནི་ད་བླ་མ་དཔལ་སྤྲུལ་ཚང་གི་མང་ནས་གསུངས་བཞག་པ་ཅིག་དེ་རེད། དེ་ནས་ལམ་མཐར་མ་ཕྱིན་པ་ནི་འཆི་བ་ཐོག་ཐོག་ཏུ་བྱུང་ན་ནི་དག་པའི་ཞིང་དུ་མཚམས་སྦྱོར་བ་འཕོ་བ་མ་བསྒོམས་སངས་རྒྱས་ཀྱི་དེ་ནས་ཁྲིད་རྐང་སངས་རྒྱས་དེ་ནས་ཁྱད་ནི་ཁྲིད་རྐང་12་ཡིན་ལ་གསུངས་དུས་ཙ་ནས་ད། འཕོ་བ་ཁ་ཚང་གོང་ནས་ཅི་དེ་བཞིན་རང་གི་སྦྱོང་བ་གཞན་ལ་བཏབ་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་མ་ལ་རྒྱས་ཤིང་རྒྱས་པ་ཅིག་འདི་ནས་བསྟན་བཞག་རྒྱུ་ཅིག་དེ་ཡིན་དུས་ཙ་ནས་ད་འཆི་བ་འདི་ལ་འགྲོ་མི་དགོས་པའི་གི་སེམས་ཅན་ནི། སུ་གཅིག་ཀྱང་ད་ཚེ་ཐར་དུ་སོང་བཞག་པ་ཅིག་ནི་ཏན་ཏན་མ་སྲིད་མི་སྲིད་སྲིད་པ་མི་འགྱུར་པ་ལྟ་བུ་དེ་འདྲའི་ཅིག་འདུག་སྐྱེ་བ་ཚར་ནས་བཟུང་སྟེ་འཆི་བ་ཉག་གཅིག་འཆི་བ་དེ་ཐག་ཆོད་ཚར་བ་དེ་ནས་བཟུང་སྟེ་ལ། ནམ་འཆི་ནི་ཆ་མེད་ཡིན་རྒྱུ་ཅན་དེ་འཆི་རྐྱེན་ནི་ངེས་མེད་ཡིན་པ་ཅན་གྱི། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཧ་ལས་པའི་གི་སྐབས་དེ་དུས་འཆི་རྐྱེན་ངེས་པ་མེད་པའི་རྒྱུ་མཚན་གྱིས་ཐོག་བབ་ཏུ་འཆི་དགོས་ཐུག་ན་ག་རེ་བྱེད་ག་ནམ་འཆི་ཆ་མེད་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཐོག་བབ་ཏུ་འཆི་ན་ག་རེ་བྱེད་ག་ཟེར་དུས་འོ་ད་དེ་དུས། འོ་ཐར་ལམ་མཆོག་ཏུ་གྱུར་པ་དེ་འཕོ་བ་མ་སྒོམ་སངས་རྒྱས་ཀྱི་ཉམས་ལེན་འདི་ལ་ད་ནི། ཐབས་འདི་ལས་ལྷག་པ་ཅན་དང་འདི་ལས་ཟབ་པ་ཅན་གྱི་མེད་ཚུལ་གསུང་རྒྱག་རྒྱུ་ཅན་གྱི་དོན་དག་འདི་གི་ཁྲིད་རྐང་དེ་ཡར་སྣེ་དུས་ད་ཕར་རྒྱས་སྤྲོས་བྱེད་དགོས་པ་ན་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ཟེར་རྒྱུ་སྟོན་པ་མཛོད་དགེའི་ཚ་དེ་འདི། དོན་དག་ཐམས་ཅད་དེ་དོན་དག་12ཡོད་ནི་ཅིག་དེ་རེད་གསུངས་རེད། ཐུན་མོང་ཕྱི་གི་སྔོན་འགྲོ་ལ་དོན་དག་རྣམ་པ་དྲུག་ཐུན་མིན་ནང་གི་སྔོན་འགྲོ་ལ་དོན་དག་རྣམ་པ་ལྔ། དེའི་དོན་དག་འཕོ་བ་མ་སྒོམ་སངས་རྒྱས་ཀྱི་དོན་དག་འདི་དང་དྲུག་དེ་ནི་དྲུག་གཉིས་12ཟེར་ནས་འོ་དེ་འདྲ་ཡོད་གསུངས་པ་ཅིག་འོ་དེ་རེད། དེ་དག་དང་ནི་སྔོན་འགྲོ་བློ་ལྡོག་རྣམ་པ་བཞི་དང་ཐར་པའི་ཕན་ཡོན་ལའང་བརྟེན་ཏེ་བཅོས་མ་མ་ཡིན་པའི་ངེས་འབྱུང་བསྐྱེད་ཅིང་ལམ་ཐམས་ཅད་ཀྱི་བཤད་དེ་ནི། ལམ་ཐམས་ཅད་ཀྱི་སྒོ་ཞེས་གསུངས་པ་ཅིག་དེ་ཡིན་དུས་ད་ལམ་གྱི་དངོས་གཞི་གི་ཆོས་སྒྲུབ་པ་ག་རེ་ཞིག་བསྐྱེད་རིམ་དང་རྫོགས་རིམ་བསྐྱེད་རྫོགས་དབྱེར་མེད་ལ་སོགས་པ་ག་རེ་སྒོམ་དགོས་ཀྱི་ཡོད་ག་རེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཡང་སྒྲུབ་པ་བྱེད་པའི་རྟེན་གཞི་དཔེར་ན་ཁང་པ་བཞེངས་པར་བྱེད་པའི་མཁར་གྱི་ཀ་ཆ་བརྩིགས་པ་ལྟ་བུ་ཅིག་ཡིན་དུས། ཕྱི་ཐུན་མོང་གི་སྔོན་འགྲོ་བློ་ལྡོག་རྣམ་པ་བཞི་གི་རྒྱུ་མཚན་ཁུངས་དེ་ལ་གཏུགས་ནས་ངེས་པར་དུ། ཐུན་མིན་ནང་གི་སྔོན་འགྲོ་གི་དོན་དག་རྣམ་པ་ལྔ་སྟེ་དེ་ནི་འབུམ་ལྔ་གི་བསགས་སྦྱང་དེ་སྔོན་དུ་འགྲོ་བ་དེ་གི་གཞི་བཟུང་དགོས་ཀྱི་རེད་གསུངས་པ་རེད། ད་དེ་གི་དམ་པའི་ཆོས་ཀྱི་དངོས་གཞི་ལ་འཇུག་པ་བྱེད་པའི་སྒོ་འདྲ་པོ་བཤད་ཚར་བ་ཅན་གྱི་དེ་འདྲ་དེ་ཉམས་ལེན་དེ་སྔོན་དུ་འགྲོ་ཚར་ན། ད་ཁྱོད་ཀྱི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་བསྐྱེད་རྫོགས་ཀྱི་གདམས་པ་ག་རེ་ལེན་དགོས་ཀྱི་ཡོད་པ་ཡིན་ན་དེ་དངོས་གཞི་གི་ཆོས་ཆ་ལག་དང་བཅས་པ་ཐམས་ཅད་ལ་འཇུག་ན་འཇུག་པ་བྱེད་པ་ལ་འཇུག་ཆོག་ཆོག་ཅན་གྱི་ད་སྒོ་ཕྱེ་ཟིན་པ་ཅན་གྱི་རེད་གསུངས་རེད། སྒོ་ཕྱེ་སོང་སྟེ། སྔོན་འགྲོ་དེ་མེད་ཚར་ནས་བཟུང་སྟེ་ཆོས་དངོས་གཞི་གི་དེ་ནི། ཉམས་ལེན་ལ་གང་ཡང་འཇུག་མི་ཐུབ་པ་དང་འཇུག་མི་ཆོག་རྒྱུ་དེ་ནི་གསང་སྔགས་བླ་ན་མེད་པའི་གི་ད་ཆོས་ཀྱི་ཕྲེང་འདྲ་པོ་དང་། དེ་ཆོས་བདག་ཐམས་ཅད་དེ་ནི་ལོངས་སྤྱོད་རྫོགས་སྐུ་གི་བསྟན་པ་ཐམས་ཅད་ཀྱི་དེ་ནི་བདག་པོ་བྱེད་དགོས་པ་དེ་གི་ཆོས་ཕྲེང་རེད། རྒྱལ་བ་ལོངས་སྐུ་དང་ཆོས་སྐུ་ཐམས་ཅད་ཀྱི་དེ་ནི་ཆོས་ཕྲེང་རེད། འོ་དེ་ལྟ་བུ་ཅན་གྱི་ཡིན་གསུངས་པ་རེད། སྔོན་འགྲོ་གི་སྒོ་ཕྱེ། དེ་ནས་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཀྱི་བླ་མ་དགེ་བའི་བཤེས་གཉེན་དེ་བསྟེན། དེ་ནས་ལམ་གྱི་རྟེན་འབྲེལ་འབྲེལ་ཡིག་གསུངས་དུས་ཙ་ནས་སྔོན་འགྲོ་འདི་དག་ཐམས་ཅད་དང་པོ་སྔོན་དུ་འགྲོ་ཚར་བ། སྔོན་དུ་འགྲོ་མ་ཚར་བའི་སྔོན་ནས་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་ཅིག་ལ་མ་བསྟེན་ན་དེ་ནས་བློ་ལྡོག་རྣམ་བཞི་ཙམ་གཅིག་གིས་དེ་ནས་ཉམས་ལེན་བྱེད་ཐབས་ཡང་རྩ་ནས་མེད་པ་ཅན་གྱི་རེད། འོ་ད་བློ་ལྡོག་རྣམ་བཞི་ལ་སོགས་པའི་གི་ཐུན་མོང་དང་ཐུན་མིན་གྱི་སྔོན་འགྲོ་ཐམས་ཅད་ཀྱི་ཉམས་ལེན་སྔོན་དུ་འགྲོ་ཚར་ནས། ནང་གི་དངོས་གཞི་གི་ཉམས་ལེན་ལ་འཇུག་དགོས་མཁན་ཅན་གྱི་ཡིན་ན་སྨིན་བྱེད་ཀྱི་དབང་གི་ཡིན་ན་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་པ་ཅན་གྱི་རེད། གྲོལ་བྱེད་ཁྲིད་བསྐྱེད་རིམ་དང་རྫོགས་རིམ་བསྐྱེད་རྫོགས་དབྱེར་མེད་ལ་སོགས་པའི་རྟེན་ག་རེ་འབོག་དགོས་ཀྱི་ཡོད་ན་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་ནས་བྱུང་དགོས་ནི་ཅན་རེད་མ་གཏོགས་ཆོས་པའི་དེ་ལ་མ་བསྟེན་པ་ཅིག་གིས་དེ་ལས་གཞན་པའི་བླ་མ་དགེ་བའི་བཤེས་གཉེན་འདི་ལ་བསྟེན་པ་ཡིན་འདི་ལས་གཞན་པའི་ཅན་གྱི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཡིན་ཟེར་མཁན་ཅིག་གིས་དབང་བསྐུར་མཁན་ཡོད་མ་རེད། ཁྲིད་བསྟན་མཁན་ཡོད་མ་རེད། གྲོལ་བྱེད་ཀྱི་ལམ་རྒྱབ་རྟེན་གྱི་ལམ་འབོག་མཁན་ཡོད་མ་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་བླ་མ་དགེ་བའི་བཤེས་གཉེན་དེ་ལ་བསྟེན་པ་བྱེད་རྒྱུ་ཅིག་གི་རྟེན་འབྲེལ་དེ་འགྲིག་ནས་སོང་། ད་སྔ་སོང་གོང་ནས་བླ་མ་ལ་བརྟག་ཚུལ་བླ་མས་སློབ་མ་བརྟག་ཚུལ་ལ་སོགས་པའི་རྣམ་བཤད་མང་པོ་ཅིག་རྒྱས་བཤད་བྱེད་དགོས་ཡོད་པ་དེ་དག་ཐམས་ཅད་དང་མཐུན་པ་ཅན་གྱི་བྱས་ནས་བླ་མས་སློབ་མ་ཚད་ལྡན་གྱི་འཚོལ་རྒྱུ། སློབ་མས་བླ་མ་ཚད་ལྡན་གྱི་འཚོལ་རྒྱུ། ཚད་ལྡན་གཉིས་པོ་གི་རྟེན་འབྲེལ་དུས་གཅིག་ཏུ་འགྲིག་ན། དེ་ནས་སྐྱབས་འགྲོ་གི་ནི་སྐྱབས་སུ་འགྲོ་བ་ནས་གཞི་བཟུང་བྱང་ཆུབ་སེམས་བསྐྱེད་དང་ལ་སོགས་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་གི་བསླབ་པ་རྣམས་རྣམ་པ་ཐམས་ཅད་མཁྱེན་པ་དང་དེ་ནི་རྫོགས་པའི་སངས་རྒྱས་ཀྱི་ལམ་ཡང་དག་པ་ལ་དེ་ནི་རིམ་པ་བཞིན་དུ་ཁྲིད་འགྲོ་གི་རེད། རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན། འོ་ད་སྣོད་ལྡན་དད་པ་དང་དམ་ཚིག་གཡོ་ཟོལ་མི་དགོས་པའི་གི་ད་ལྟ་སློབ་མ་ཚད་ལྡན་དེ་རྣམས་ཐམས་ཅད་ཀྱི་རྟེན་འབྲེལ་འགྲིག་ན། དེ་ནི་འགྲོ་ས་གི་མཐར་ཐུག་གི་འབྲས་བུ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དང་ཐར་པ་དང་ཐམས་ཅད་མཁྱེན་པའི་ས་མ་གཏོགས་དེ་ནི་ཁྱོད་འགྲོ་ས་དང་སྐྱེ་ས་གོ་ས་ཡོད་ནི་མ་རེད་གསུངས་པ་ཅན། འོ་དེ་རེད་འདུག་ཁྲིད་པ་ཞེས་པ་དེ། ཁྲིད་ཚུལ་བཞིན་དུ་ན་སྣང་བ་གསུམ་དང་སྐྱེས་བུ་གསུམ་དང་། ཕྱག་ཆེན་མདོ་ལུགས་སོགས་ནི་ཁྲིད་པ་གྲགས་པ་ལ་སོགས་པ་ཐམས་ཅད་ཀྱི་ལམ་གནད་ཡོངས་སུ་རྫོགས་པ་འདི་ཙམ་དུ་འདུས་པ་ཡིན་ལ་གསུངས་དུས་ཙ་ནས་ད་ཁྲིད་ཚུལ་གཞན་དག་གསུངས་པ་རེད། དཔེར་ན། ཁྲིད་རྐང་ཁྲིད་ཚུལ་འདི་སོགས་ཐམས་ཅད་ས་སྐྱ་པའི་ཕྱོགས་ནས་གསུངས་ན་སྣང་བ་གསུམ་དང་། ཟེར་བ་ལ་སོགས་པ་དེ་འདྲའི་ཞིག་ནས་བཤད་རྒྱུ་ཡོད་རེད། དེ་ནི་སྣང་བ་གསུམ་དང་སྣང་གསུམ་དང་རྒྱུད་གསུམ་ཟེར་ནས་སྣང་བ་རྣམ་པ་གསུམ་དེ་ངན་སོང་གི་སྡུག་བསྔལ་ལ་སོགས་པ་ཐམས་ཅད་མདོར་ན་བཤད་རྒྱུ་ལ་སོགས་པའི་གི་སྔོན་འགྲོ་གི་ཁྲིད་རེད། དེ་ནང་གི་ནི་རྒྱུད་རྣམ་པ་གསུམ་གྱི་དེ་ནི་རང་རྒྱུད་ཡོངས་སུ་སྦྱོང་བ་བྱེད་རྒྱུ་ལ་སོགས་པ་སྣང་གསུམ་དང་རྒྱུད་གསུམ་ལ་སོགས་པའི་ཁྲིད་ཚུལ་དེ་འདྲའི་བཤད་རྒྱུ་འདུག་དེ་གང་ལྟར་ཀྱང་སྔོན་འགྲོ་ཟེར་རྒྱུ་ཅན་དེ་དོན་དག་འདི་ཨ་བུ་དཔལ་སྤྲུལ་ཚང་གི་འདི་ནང་ནས་བཤད་དགོས་རྒྱུ་ཅན་གྱི་རྒྱས་བཤད་དང་། དེ་ནི་ཚུར་བསྡུས་བཞག་པའི་ཁྲིད་རྐང་རྣམ་པ་12ལ་སོགས་པ་འདི་ནང་ལ་མ་བསྡུས་པ་ཅིག་རྩ་ནས་མེད་པ་ཅན་དུ་དོན་དག་འདི་ཁོ་ན་མ་གཏོགས་དེ་ལས་གཞན་མ་ཡིན་པ་ཅན། འོ་དེ་འདྲ་རེད་གསུངས་རེད། སྣང་བ་གསུམ་དང་། དེར་ནང་གི་ཅན་གྱི་སྐྱེས་བུ་གསུམ་གྱི་ལམ་གྱི་ལམ་རིམ་ཟེར་ནས་ལམ་གྱི་རིམ་པ་ཟེར་ནས་སྐྱེས་བུ་ཆེན་པོའི་ལམ་རིམ་སྔགས་རིམ་ཟེར་རྒྱུ་འདྲ་པོ་དང་སྐྱེས་བུ་འབྲིང་གི་བྱང་ཆུབ་ལམ་རིམ་ཟེར་རྒྱུ་འདྲ་སོགས་པ་ད་གཙོ་བོ་དགེ་ཕྱོགས་ཀྱི་ད་ལྟ། རྗེ་བཙུན་བློ་བཟང་གྲགས་པ་ཁོང་གིས་དེ་འདྲ་གསུངས་དགོས་པ་ལྟ་བུ་དེ་འདྲ་དགེ་ཕྱོགས་ཐམས་ཅད་ཀྱིས་དེ་འདྲའི་ལམ་རིམ་ཟེར་ནས་བཤད་ཀྱི་ཡོད་རེད་དེ། སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ནས་དེ་འདྲ་བཤད་ཀྱི་ཡོད་པ་དེ་ནང་ཐམས་ཅད་དོན་དུ་ལ་སྔོན་འགྲོ་འདི་ནང་ལ་ཚང་བསྡད་པ་ཅན་དོན་དག་སྔོན་འགྲོ་རང་རེད་མ་གཏོགས་གཞན་གང་ཡང་མ་རེད་གསུངས་རེད། དེ་ནང་བཞིན་གྱི་བཀའ་བརྒྱུད་པའི་ཕྱོགས་ནས་ཕྱག་ཆེན་མདོ་ལུགས་སུ་ཁྲིད་ཟེར་བ་ལྟ་བུ་ཅིག་མདོ་གི་སྐབས་སུ་དེ་ནི་ཕྱག་རྒྱ་ཆེན་པོའི་གི་དོན་དག་ཐམས་ཅད་དེ་ནི་མདོར་ན་མདོ་ཐུན་མོང་དུ་མར་བཞག་ནས་དེ་ནི་བློ་ཡི་རིམ་པ་སྦྱོང་བ་ཟེར་ན་བློ་སྦྱོང་གི་རིམ་པ་དུ་བཞག་ནས་མར་ཁྲིད་ལུགས་ལ་སོགས་པ་དེ་སོགས་ཐམས་ཅད་ཕྱག་ཆེན་མདོ་ལུགས་སུ་ཁྲིད་པ་ཟེར་ནས་བཤད་ཀྱི་རེད་དེ། དོན་དུ་དཔལ་སྤྲུལ་གྱི་སྔོན་འགྲོ་འདི་ནང་བསྟན་ཡོད་པའི་དོན་དག་འདི་རང་རེད་མ་གཏོགས་ཆོས་པའི་གི་འདི་ལ་གཞན་དུ་གྱུར་པ་ཅིག་དང་འདི་ལ་ཁ་ཁ་ཅིག་ནི་ཡོད་ནི་ཅིག་དེ་འདྲ་མ་རེད་གསུངས་པ་རེད། ཁྲིད་པ་གྲགས་པ་ལ་སོགས་པ་ཐམས་ཅད་ལམ་གནད་ཡོངས་སུ་རྫོགས་པ་ད་དཔལ་སྤྲུལ་གྱི་སྔོན་འགྲོ་འདི་ཙམ་དུ་དེ་འདུས་བསྡད་པ་ཅིག་འདི་ཤེས་སོང་ན་ཐམས་ཅད་རྒྱ་སྒོ་གཅིག་ཆོད་ཟེར་བའི་གི་དོན་ལྟར་དུ་བྱས་ནས་གཅིག་ཤེས་ཀུན་གྲོལ་གྱི་ཐང་ལ་སླེབས་ཟེར་བ་ལྟ་བུ་ཅིག་དེ་འདྲ་ཅན་གྱི་རེད་གི་རེད་གསུངས་པ་རེད། ཐབས་བླ་ན་མེད་པའི་རྡོར་སེམས་དང་ནི་མཎྜལ་ལ་བརྟེན་པའི་གི་བསགས་སྦྱང་གཉིས་དང་གསུངས་ཏེ། དེ་ད་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གི་ཐབས་བླ་ན་མེད་པ་དེ་རྡོར་སེམས་དགའ་ལྡན། ཚོགས་བསགས་པ་ཟེར་རྒྱུ་དེ་ཚོགས་བསགས་པར་བྱེད་པའི་གི་ཐབས་བླ་ན་མེད་པ་དེ་དེ་ནི་མཎྜལ་འབུལ་རྒྱུ། འདི་སོགས་ཐམས་ཅད་ཀྱི་ཐབས་ལ་བརྟེན་ནས་དེ་ནི་བསགས་སྦྱང་བྱེད་དགོས་ཀྱི་རེད་གསུངས་པ་རེད། བསགས་སྦྱང་གཉིས་དང་གསུངས་ཏེ་བསགས་པར་ཟེར་གྱི་ཚོགས་བསགས་པའི་ཆེད་དུ་མཎྜལ། སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་དགའ་ལྡན། དེ་གཉིས་ལ་བསགས་སྦྱང་གཉིས་དང་གསུངས་པ་རེད། ཟབ་མོའི་བྱིན་རླབས་ཀྱིས་གསང་བ་ལ་གསང་ལམ་བླ་མེད་ཀྱི་རྣལ་འབྱོར་དང་གསུངས་ཏེ་བྱིན་རླབས། ཆོས་ལོངས་སྤྲུལ་གསུམ་གྱི་བྱིན་རླབས་ཐམས་ཅད་དེ་བཙན་ཐབས་སུ་རང་རྒྱུད་ལ་འཇུག་པ་ཞེས་པ་དང་བླ་མའི་རྣལ་འབྱོར་གྱི་ཐབས་འདི་ལས་ཟབ་པ་རྩ་ནས་མེད་ཚུལ་གསུངས་རྒྱ་ཆེ་དོན་དག་དེ་ཡིན་ཏེ། དེ་ནི་བླ་མའི་རྣལ་འབྱོར་འདི་གི་ཁྲིད་དེ་ཧ་ལས་པའི་གི་དེ་ནི་ཟབ་གསང་ཟབ་ལམ་ཁྱད་པར་ཅན་གྱི་རེད་གསུངས་པ་རེད། བླ་མའི་རྣལ་འབྱོར་དང་། མ་བསྒོམས་པ་ན་སངས་རྒྱས་པ་ཞེས་པ་ནི་བསྒོམ་མ་མྱོང་བསླབ་མ་མྱོང་ན་ཡང་དེ་ནི་བཙན་ཐབས་སུ་སངས་རྒྱས་ས་དང་སངས་རྒྱས་ཀྱི་ལམ་དང་སངས་རྒྱས་ཀྱི་གདུལ་བྱ་དང་སངས་རྒྱས་ཀྱི་ཞིང་ཁམས་ལ་འཕོ་ཐུབ་པ་ཞེས་པའི་གི་འཕོ་བྱེད་གདམས་པ། ད་གོང་ནས་ཞུས་དགོས་པ་ལྟ་བུ་དེ་ལྟ་བུ་གདམས་པ་གནང་ནས་ཁྲིད་ཚུལ་འདུས་པའི་ཁྱད་པར་གྱི་ཆོས་བླ་ན་མེད་པ་དེ་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ད་འདི་ནང་ནས་རྒྱས་བཤད་རྒྱས་པ་བསྟན་དགོས་རྒྱུ་དེ་འདི་ས་གཞི་ཕྱོགས་ཀྱི་དཔེར་ན་སྣང་གསུམ་བརྗོད་གསུམ་གྱི་སྐབས་ནས་བཤད་པ་ལྟ་བུ། དགེ་ལུགས་ཕྱོགས་ནས་བཤད་པའི་སངས་རྒྱས་དེ་ནས་ལམ་རིམ་ལམ་གྱི་རིམ་པ་ལ་བཤད་རྒྱུ་ལྟ་བུ། ཕྱག་རྒྱ་ཆེན་པོ་བཀའ་བརྒྱུད་པ་དག་གིས་དེ་ནས་ཕྱག་ཆེན་མདོ་ལུགས་སུ་ཁྲིད་པ་ཟེར་བ་ལ་སོགས་པ་མིང་གི་ཐ་དད་ཅི་བཏགས་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ཁྲིད་ཚུལ་དེ་ད་ལྟ་ན་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་འདི་ནང་ལ་ཚུལ་དུ་བསྡུས་ཡོད་པ་དང་ཐམས་ཅད་ཚང་ཡོད་པ་ཅིག་འདི་ཡིན་ཏེ། འདི་ལས་ཟབ་པ་དང་འདི་ལས་ཆེ་བ་དེ་ནི་ཁ་ཁ་ཟེར་མཁན་ལྟ་བུ་དེ་འདྲའི་ནི་སུ་ལ་ཡང་མེད་རྒྱུ་ཅན་གྱི་དེ་འདྲའི་ཅན་གྱི་ཁྲིད་ཚུལ་འདི་གི་ཁྱད་ཆོས་བླ་ན་མེད་པ་ལྟ་བུ་དེ་འདྲའི་ཡིན་གསུངས་རེད། གཞན་ལ་མ་གྲགས་པའི་ཁྱད་ཆོས། ད་རུང་ལ་འཕོ་བའི་གི་གདམས་པ་ལ་སོགས་པ་དང་འདི་སོགས་ཐམས་ཅད་ནི་གཞན་གྱི་ཁྲིད་ཚུལ་ནང་ལ་མེད་དགག་པའི་གི་ཁྱད་ཆོས་ལྟ་བུ་དེ་འདྲ་ཅན་གྱི་ཡིན། ཐལ་ལྷག་ཡིན་གསུངས་པ། འདི་ནང་ལ་ཚང་མ་མ་ཟད་པ་གི་ཐལ་ལྷག་དེ་སོགས་ཅན་གྱི་ཡིན་གསུངས་པ་རེད། ད་དུང་ཡང་ན་སྙིང་ཐིག་རྡོ་རྗེ་སྙིང་པོའི་གི་ལམ་གྱི་དངོས་གཞི་ཐུན་མོང་མ་ཡིན་པའི་གི་སྒོར་འཇུག་པ་ལ་ནི་ཁྱད་པར་ཅན་ནི་སྔོན་འགྲོའི་གི་སྒོ་ནས་དེ་ནི་སྐུ་གསུམ་དང་ནི་དེ་ནི་སེམས་རིག་གི་སྣ་ཁྲིད་དེ་གསུངས་པ་རེད། ད་དེ་ཡིན་དུས་ཙ་ནས་དེ་ནི་སྔོན་འགྲོ་འདི་སོགས་ཐམས་ཅད་བསགས་སྦྱང་སྤེལ་གསུམ་ཡོངས་སུ་རྫོགས་པ་མཐར་འགྲོ་ཚར་བའི་རྗེས་སུ། དེ་ནི་ད་དུང་རྡོ་རྗེ་སྙིང་པོའི་གི་དངོས་གཞི་གི་ཁྲིད་ཀ་ལ་ད་དངོས་སུ་ཕར་འཇུག་རེ་འགྲོ། དེ་ཕར་འཇུག་པ་བྱེད་པའི་གི་ད་རུང་འཇུག་དགོས་ཀྱི་སྔོན་འགྲོ་དེ་ཡང་གསང་སྔགས་བླ་ན་མེད་པ་ཁོ་རང་གི་ནང་ལ་ཁྲིད་སྐོར་འཇུག་ཚར་བའི་སྐབས་སུ་ཡང་དེ་ལ་ཡང་སྔོན་འགྲོ་རེ་རེ་དང་དེ་ནི་དངོས་གཞི་རེ་རེ་ཟེར་ནས་སླེབས་ཡོང་གི་རེད་གསུངས་པ་རེད། དཔེར་ན་རྫོགས་ཆེན་རྫོགས་པ་ཆེན་པོ་ལྟ་བུ་གསུངས་ན་བཏང་ན་བླ་མེད་རྫོགས་པ་ཆེན་པོ་ཡིན་ཀྱང་འདྲ། བླ་མེད་ཕྱག་རྒྱ་ཆེན་པོ་ཡིན་ཀྱང་འདྲ། ག་རེ་གི་དོན་དག་ལ་བསླབ་དགོས་ཀྱི་ཡོད་པ་ཡིན་ན་ཡང་འདིའི་ནང་ནས་དེ་ནས་ད་སྟོང་པ་རྩལ་དུ་བསྟན་པ་ཞེས་པའི་གི་ཁྲེགས་ཆོད། སྣང་བ་ལྷུན་གྲུབ་ཆེན་པོ་རྩལ་དུ་བསྟན་པ་ཞེས་པའི་གི་ཐོད་རྒལ་ག་རེ་ཡིན་ན་ཡང་། དེ་ནས་ཁྲེགས་ཆོད་ཁོ་རང་གི་ནང་ལ་ཡང་དེ་ནས་སྔོན་འགྲོ་ཟེར་རྒྱུ་ཅིག་གཅིག་ནང་ལ་སླེབས་འདུག་རྒྱུ་དང་། སྔོན་འགྲོ་ཐམས་ཅད་འདི་སྔོན་དུ་འགྲོ་ཚར་བའི་རྗེས་སུ་དེ་ནས་རྗེས་ནས་དངོས་གཞི་ངོ་སྤྲོད་སླེབས་འོང་རྒྱུ་ཅན། འོ་དེ་ནང་བཞིན་ཅན་གྱི་ནི་ཐོད་རྒལ་གྱི་སྒྲོན་མ་བཞི་གི་ཉམས་ལེན་བྱས་པ་ཅིག་ལ་ཡང་། དེ་ནི་ལུས་ངག་ཡིད་གསུམ་གྱི་གནས་སྦྱོང་དང་ཞིང་སྦྱོང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྔོན་འགྲོ་སྔོན་དུ་འགྲོ་དགོས་རྒྱུ་ཅན། སྔོན་འགྲོ་ཐམས་ཅད་དེ་འགྲོ་ཚར་བའི་རྗེས་སུ་དེ་ནི་དངོས་གཞི་གི་ངོ་སྤྲོད་དང་། དངོས་གཞི་གི་རྣལ་འབྱོར་ལམ་དུ་བྱེད་ཚུལ་སོགས་པ་རྗེས་ནས་སླེབས་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཀྱི་རིམ་པ་དེ་ཁྲིད་ཁུངས་ནང་ད་རུང་སླེབས་རྒྱུ་ཡོད་པ་ཅན་རེད་མ་གཏོགས་ཆོས་པའི་གི་འདི་གཅིག་པོ་གི་འཐུས་དགོས་རྒྱུ་དེ་འདྲའི་ཁོ་ན་ནི་ཅི་མ་རེད་གསུངས་པ་རེད། ཁྱད་པར་ཅན་ནི་སྔོན་འགྲོ་གསུང་རྒྱུ་ཅན་གྱི་དོན་དག་དེ་རེད། ཁྲེགས་ཆོད་ཁོ་རང་ལ་ཡང་སྔོན་འགྲོ་དང་དངོས་གཞི་རེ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 ་སླེབས་འོང་གི་ཡོད་རེད། འོ་ཐོད་རྒལ་ཡིན་ནའང་དེ་འདྲའི་ཞིག་ནས་དེ་ནི་སླེབས་འོང་གི་ཡོད་རེད། འོ་དེ་ལྟ་བུ་ཅན་འདི་སྐུ་གསུམ་དང་སེམས་རིག་གི་སྣ་ཁྲིད་དེ་གསུངས་པ། ད་འདི་སོགས་ཐམས་ཅད་ནི་ཡ་ཟབ་ཆོས་ཀྱི་ནང་གི་ཁྲིད་ཀ་སེམས་ཁྲིད་དངོས་ཀྱི་ནང་ནས་དེ་ནི་འཇུག་ནས། འོ་ཉན་མཁན་ཡིན་ན་ཉན་དགོས་མི་ཅིག་བཤད་མཁན་ཡིན་ན་བཤད་དགོས་རྒྱུ་ཅིག་དེ་འདྲ་ཅན་གྱི་རང་གི་རེད་མ་གཏོགས་ཆོས་པའི་གི་དོན་དག་འདི་སོགས་ཐམས་ཅད་སེམས་ཀྱི་རིག་པའི་སྣ་ཁྲིད་ཟེར་རྒྱུ་འདྲ་པོ་དང་། འདི་སོགས་ཐམས་ཅད་སྐུ་གསུམ་ལམ་དུ་སློང་བྱེད་སྤྱོད་པའི་རིག་པའི་སྣ་ཁྲིད་ཟེར་རྒྱུ་འདི་སོགས་ཐམས་ཅད། དེ་ནས་མང་ཆེ་བ་ཞིག་ནི་ཅི་གོ་ཆོག་ཆོག་འདྲ་པོ་དེ་འདྲ་ཅིག་ནི་ཅི་མ་རེད། ཟབ་མོའི་གི་དོན་དག་དེ་སོགས་ཐམས་ཅད་རེད། དོན་གྱི་ངོ་སྤྲོད་རིག་པ་རྩལ་གྱི་དབང་བསྐུར་ནས་གཟོད་དེ་ནས་ཉམས་ཁྲིད་དམར་སྐྱོང་དུ་དེ་ནས་འདེབས་པ་ཡིན་ནོ་གསུངས་པ་རེད། འོ་ད་དེ་སོགས་ཐམས་ཅད་ཁྲེགས་ཆོད་ཡིན་ན་ཡང་ཁྲེགས་ཆོད་ཀྱི་ཐོག་མ་དེ་ནས། ལུས་སེམས་ཤིན་སྦྱོང་གི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད། སྔོན་འགྲོ་སྔོན་དུ་འགྲོ་ཚར། དངོས་གཞི་ངོ་སྤྲོད་པའི་དོན་དུ་བབས་རན་དུས་དེ་ནི་རིག་པ་རྩལ་གྱི་དབང་བསྐུར་ནས་རིག་པའི་རྩལ་དབང་ཟེར་རྒྱུ་ཅིག་དེ་ནས་རིག་པའི་རྩལ་དབང་འགྲོ། རིག་པའི་རྩལ་དབང་འགྲོ་ཚར་བའི་དབང་བསྐུར་ཚར་བའི་རྗེས་སུ་དེ་ནི་རྗེས་ནས་དེ་ནི་ད་ཐག་གཅིག་ཐོག་ཏུ་བཅད་རྒྱུ། ངོ་རང་ཐོག་ཏུ་སྤྲད་རྒྱུ། གཏིང་གྲོལ་ཐོག་ཏུ་བཅའ་རྒྱུ་ལ་སོགས་པ་ག་རེ་ཡོད་པ་ཐམས་ཅད་དེ་ནི་རྗེས་ནས་ངོ་སྤྲོད་དངོས་གཞི་ལ་དེ་ནི་འཇུག་དགོས་རྒྱུ། གདམས་ངག་དམར་རྐྱང་གི་དམར་ཁྲིད་ལ་འཇུག་དགོས་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། འོ་ཁྲེགས་ཆོད་ཐོད་རྒལ་སྒྲོན་མ་ཞིག་གི་ཉམས་ལེན་ལྟ་བུ་ཞིག་གི་ཡོད་ན་དཔེ་དེ་དང་མཐུན་པ་ཅན་གྱི་འདི་དང་པོ་གཅིག་ལུས་ངག་ཡིད་གསུམ་གྱི་སྔོན་སྦྱོང་ཞིག་ལ་སོགས་པ་སྔོན་འགྲོ་སྔོན་དུ་འགྲོ་ཚར། དེའི་རྗེས་སུ་དེ་ནི་རྗེས་ནས་རིག་པ་རྩལ་གྱི་དབང་བསྐུར་ནས་རིག་པའི་རྩལ་དབང་བསྐུར། རིག་པ་རྩལ་དབང་བསྐུར་བ་བརྒྱུད་དེ་སྔོན་དུ་སྐུ་ཐོག་གཉིས་ཀ་སྔོན་དུ་འགྲོ་ཚར་བའི་རྗེས་སུ་དེ་ནི་རྗེས་ནས་སྐུ་གསུམ་ལམ་དུ་སློང་བྱེད་བཅུག་པའི་རྗེས་དེ་ནི་སྒྲོན་མ་ཞིག་གི་ཉམས་ལེན་ལ་དངོས་སུ་དེ་ནི་ངོ་སྤྲོད་བྱེད་རྒྱུ་ལ་སོགས་པ་དང་དངོས་སུ་དེ་ནི་རྩལ་སྦྱོང་བྱེད་རྒྱུ། འདོད་པ་གསུམ་གྱི་མཚང་བཅའ། འབེབས་གསུམ་ལ་གནད་ལ་གཟིར། ལྟ་ཚུལ་གསུམ་གྱི་གནད། འོ་ཉམས་ལེན་དངོས་གཞི་གི་ཁྲིད་ཀ་དེ་ཚོ་ཐམས་ཅད་རྗེས་ནས་དེ་ནི་གདམས་ངག་དམར་རྐྱང་གི་ཁྲིད་ཀ་འདི་ནས་སླེབས་དགོས་རྒྱུ་ཅན་དང་རིམ་པ་བཞིན་དུ་འཇུག་དགོས་རྒྱུ་ཅན་གྱི་དོན་དག་དེ་ཚོ་ཐམས་ཅད་རེད་གསུངས་པ་རེད། འདོད་པ་ཡིན་ནོ། དེ་དག་བཤད་པ་ཐམས་ཅད་ཀྱང་ནི་ཚིག་གི་སྙན་ཆ་དང་ནི་སྡེབ་སྦྱོར་གཙོ་བོར་མ་བསྟན་པར་གསུངས་ཏེ། ད་དཔལ་སྤྲུལ་ཚང་གིས་ནས་མ་ཀུན་བཟང་བླ་མའི་ཞལ་ལུང་དུ་བྲི་དགོས་རྒྱུ་ཅན་དེ། ཚིག་ག་འདི་སྙན་སྙན་ཐམས་ཅད་གཙོ་བོ་སྙན་ཆ་གཙོ་བོ་བསྟན་ནས་བྲིས་དགོས་རྒྱུ་བསྟན་བཅོས་མང་པོ་ཡོད་རེད་དེ། ཁོང་གི་བསྟན་བཅོས་ནི་དེ་ལྟ་བུ་ཅན་གྱི་མ་ཡིན་གསུངས་རེད། ཚིག་གི་སྡེབ་སྦྱོར་སྙན་བརྒྱུད་དང་སྙན་ཆ་གཙོ་བོ་བསྟན་དགོས་རྒྱུ་དེ་འདྲ་མ་རེད། དོན་གྱི་དགོངས་དོན་གཙོ་བོ་བསྟན་དགོས་རྒྱུ་ཅན་གྱི་དེ་འདྲ་ཡིན་ནོ་གསུངས་རེད། རྗེ་བླ་མའི་གི་གསུང་སྒྲོས་ཞལ་གདམས་ཀྱི་ནི་གསུང་ངག་ཇི་ལྟར་ཡོད་པ་ལྟར་ལ་གསུངས་དུས་ཙམ་ནས། དེ་ནས་གསུང་སྒྲོས་དེ་རྗེ་བླ་མ་གོང་རིགས་རྩ་བའི་བླ་མ་རྫ་ཕྲ་མ་བླ་མ་ཟེར་ན་འདྲ། འཇིགས་མེད་རྒྱལ་བའི་མྱུ་གུ་གི་ག་འདྲའི་གསུང་སྲོལ་ཡོད་པའི་གི་གསུང་སྒྲོས་ཞལ་གདམས་གང་གསུངས་པ་དེ་སོགས་ཐམས་ཅད་ལྷད་ལྷོད་པ་མེད་པ་དེ་གཙོ་བོ་དེ་སོགས་ཐམས་ཅད་ཀྱི་སྙིང་པོ་རྩ་བསྡུས་བྱས་ནས་སྟེང་དུ་ཚང་བ་ཅན་གྱི་བྱས་ནས་གོ་རིམ་ཐམས་ཅད་བསྒྲིགས་ནས་དེ་འདྲ་ཞིག་མ་བསྟན་བཞག་རྒྱུ་ཅིག་དེ་ཡིན་གསུངས་པ་རེད། མ་གཏོགས་གྱུར་པས་དེ་ནི་རང་ཚིག་གིས་ནི་བསྲེ་ལྷད་སྤོང་ཅི་ནུས་སུ་སྤོང་སྟེ། ཅི་ནུས་སུ་སྤོང་སྟེ་གོ་སླ་བ་དང་སེམས་ལ་ཕན་པ་ཁོ་ན་གཙོ་བོ་བསྟན་ནས་དེ་ནི་བྲིས་བཞག་རྒྱུ་ཅིག་དེ་འདྲ་ཡིན། ཚིག་ལ་སྙན་ཆ་གཙོ་བོ་བསྟན་མེད། ངག་ཚིག་གི་སྡེབ་སྦྱོར་གཙོ་བོ་བསྟན་མེད། མདོར་ན། ས་དགེ་བཀའ་རྙིང་ལ་སོགས་པའི་མན་ངག་གནད་ཀྱི་དོན་དག་ཐམས་ཅད་ཚང་མ་དེ་ཆོས་ཀྱི་སྙིང་པོ་ཡང་སྙིང་ཐམས་ཅད་ནང་ལ་ཚུར་ཅི་འདུས་ཀྱིས། དེ་ནས་རྩ་བའི་བླ་མའི་གི་བརྗོད་སྲོལ་གསུང་སྲོལ་ཐམས་ཅད་དེ་གཞི་བཞག་བྱས་ནས་རང་གི་ཚིག་དང་ཚིག་གི་ཟེར་སྒྲོས་དེ་སོགས་ཐམས་ཅད་ཀྱི་དེ་ནས་སྤྲོས་པ་ཐམས་ཅད་སྤོང་ཅི་ཐུབ་བྱས་ནས་བསྲེ་སྦྱོར་མ་སོང་པ་བྱས་ནས་བསྲེ་ལྷད་མ་སོང་པ་བྱས་ནས། འོ་དེ་ནས་སེམས་ལ་ཕན་པའི་གི་ཆ་དང་སེམས་ལ་ཕན་ཐོགས་ཀྱི་ཡོད་པའི་གི་ཆ་ཐམས་ཅད་ནི་དེ་ནས་གསལ་དུ་བསྟན་ཅི་ཐུབ། གསལ་བཤད་ཞིག་ཅི་ནུས་འདྲ་བོ། འོ་ད་དེ་སོགས་ཐམས་ཅད་ཀྱི་གཙོ་བོ་ཁོང་གི་དམིགས་ཡུལ་དེ་བྱས་ནས་དེ་ནས་འདི་བྲིས་བཞག་རྒྱུ་ཅིག་དེ་འདྲ་ཡིན་ནི་གསུངས་པ་རེད། བྲིས་ཤིང་། དེ་ལ་ཀྱང་ན་མཚུངས་ལྡན་གྱི་ནི་ཞལ་གདམས་གནད་ཀྱིས་བཀར་ནས་གསུངས་པ་དུ་མ་ཡོད་པ་རྣམས་ཀྱང་རང་གིས་གང་ཟིན་ཐམས་ཅད་ནི་སྐབས་ཅི་རིགས་པ་ནི། འོ་འཕྲོས་དོན་གྱི་ཚུལ་དུ་བཀོད་ཡོད་པ་ཡིན་ལ་གསུངས་ཏེ། ད་ཁྱད་པར་དུ་ཡང་དེ་ནི་སེམས་ཀྱི་མཚུངས་ལྡན་དགོས་པ་གསུངས་པ་རེད། ད་བླ་མའི་གི་མཆོག་ཏུ་གྱུར་པ་ནི་མཚུངས་ལ་རྒོལ་བ་གསུངས་པ་རེད། གདམས་ངག་གི་མཆོག་ཏུ་གྱུར་པ་ནི་མཚུངས་ཐོག་ཏུ་ཕོག་པ་གསུངས་པ་ཅིག་དེ་རེད། འོ་དེ་རིང་བླ་མའི་མཚུངས་ལ་རྒོལ་ཐུབ་ཀྱི་མི་འདུག་ན་བླ་མ་དེ་རང་ལ་བླ་མ་མཆོག་ཏུ་གྱུར་པ་ཅིག་རེད་ཡོད་མ་རེད། རང་ལ་ཡོད་པའི་གི་ལུས་ངག་ཡིད་གསུམ་གྱི་ཤེས་ཡོད་ཚད་མཚུངས་ཡོད་ཚད་ཐམས་ཅད་མར་སྦས་སྦས་ཤིག་ལྷད་ལྷད་ཤིག་བླ་མ་ཁོ་རང་གི་མཚུངས་ཡང་མར་ལྷད་ལྷད་ཤིག་སློབ་མའི་རྒྱུད་ཀྱི་མཚུངས་ཐམས་ཅད་མར་ལྷད་ལྷད་ཤིག་བླ་མ་ཁོ་རང་ལ་ཡོད་པའི་ཡོན་ཏན་གྱི་ཆ་ཐམས་ཅད་བརྗོད་ཅི་ཐུབ་ཅི་ཐུབ། སློབ་མ་དེ་ལ་ཅིག་ཏོག་ཙམ་འཇོན་ཐང་འདྲ་འདོད་པ་འདྲ་ཡོད་ཚུལ་གྱི་ཡོན་ཏན་གྱི་ཕྱོགས་ཐམས་ཅད་ཡར་འཕེལ་འཕེལ་ཞིག་བཤད་འདུག་རྒྱུ་ཅིག་དེ། དེ་ངོ་དགའ་དཔེ་ལེགས་པ་རེད་མ་གཏོགས་གྱུར་པའི་གི། ཤེས་ཐམས་ཅད་སྤོང་བ་སྤོང་བྱ་ཡིན་པ་ངོ་ཤེས་ནས་ངོས་བཟུང་ནས་དེ་སྤོང་བ་ཞེས་པའི་དོན་དུ་མཚུངས་ལ་རྒོལ་མཁན་གྱི་མི་ནས་བཟུང་སྟེ་བླ་མ་རྣམ་དག་རེད་ཡོད་མ་རེད་གསུངས་པ་རེད། བླ་མ་མཆོག་ཏུ་གྱུར་པ་མ་རེད་གསུངས་རེད། མཚུངས་ལ་རྒོལ་བ་ནི་བླ་མའི་མཆོག་བླ་མ་མཆོག་ཏུ་གྱུར་པ་ཅིག་བླ་མས་སློབ་མ་ངོ་ནས་བཅོས་དཀར་བྱེད་ཐུབ་པ་ཅིག་དེ་ཡོངས་རྫོགས་ཡོངས་ལས་བྱེད་མི་ཅན་གྱི་ཡིན་ཀྱང་དེ་འདྲའི་ཅན་གྱི་ཡིན་ན། སློབ་མའི་རྒྱུད་ཀྱི་དེ་ནི་མཚུངས་ཐམས་ཅད་དེ་དང་པོ་དེ་ལ་རྒོལ་ནས། དེའི་མཚུངས་ཐམས་ཅད་གྲོལ། མཚུངས་ཐམས་ཅད་འཕེལ། འཕེལ་ཚར་བ་དེ་གི་རང་ངོ་གཞན་ངོ་གཉིས་ཀ་དེ་མཚུངས་ལ་མཚུངས་ཡིན་པ་དེ་ངོ་ཤེས་ཐག་ཆོད་ཚར་མཚམས་ལ་དེ་ནི་དེ་སྤོང་བ་ཞེས་པའི་ཐབས་ལ་བརྟེན་ནས་མཚུངས་ལ་རྒོལ་དགོས་ཀྱི་ཡོད་པ་དབུ་མའི་ཅན་རེད་དུས། རྒྱུ་མཚན་དེ་ལ་བརྟེན་ནས་ད་བླ་མའི་གི་མཆོག་ནི་མཚུངས་ལ་རྒོལ་བ་ཅན་གསུངས་པ་དེ་རེད། མཚུངས་གྲོལ་ཐུབ་མཁན་ཅིག་དང་མཚུངས་དེ་མཚུངས་ལ་མཚུངས་ཡིན་པ་ཅིག་ངོ་སྤྲད་ཐུབ་མཁན་ཅིག་དང་འཕྲོད་ཐུབ་མཁན་ཅིག་བྱུང་ན་གདམས་ངག་གི་མཆོག་དེ་དེ་རེད་དུས། མཚུངས་མཚུངས་ཐོག་ལ་ཕོག་ཐུབ་མཁན་ཅིག་དང་མཚུངས་མཚུངས་ལ་འདེང་ཐུབ་པ་གྲོལ་ཐུབ་པ་ཅིག་མ་བྱུང་ན་མཚུངས་ངོ་སྤྲད་མ་ཐུབ་ན་གདམས་ངག་ཡང་མ་རེད་ཟེར་རྒྱུ་ཅན་དེ་ཡིན་དུས་ཙང་ནས། དེ་ནི་གདམས་ངག་གི་མཆོག་ནི་མཚུངས་དང་མཚུངས་ལ་ཕོག་པ་ཟེར་རྒྱུ་ཅན་དེ་ཡིན་ཏེ། དེ་ལྟ་བུའི་གི་མཚུངས་ཡར་གྲོལ་མཁན་གྱུར་པ་དང་། ཆོས་པ་བླ་མ་དེ་དག་ཐམས་ཅད་དང་བླ་གོས་གྱོན་མི་ཅན། སེམས་ནི་བླ་མ་མིན་མི་ཅན། ལུས་ནི་བླ་མ་ཡིན་མདོག་ཅན། འོ་ད་གྲྭ་ཞབས་སྔགས་སོགས་མང་པོ་ཅིག་ལ་དེ་ནི་འདི་ནས་པ་དཀའ་ཆེན་མང་པོ་ཅིག་ཁོང་གིས་གསུངས་ནས་དེ་སོགས་ཐམས་ཅད་ཡང་དེ་ནི་ཡ། ཁོང་གིས་ཅིག་གདོང་བཞིན་ཅིག་གི་གནོད་དེ་ཤེས་དགོས་བསམ་པ་ལྟ་བུ་ཞེ་སྡང་རང་མཚན་པ་གི་ཀུན་ནས་སློང་རྒྱུ་མ་རེད། ཕན་གྱི་ཐོག་ན་ཅི་མ་རུང་བསམ་པ་ལྟ་བུ་བྱམས་སྙིང་རྗེ་ཅན་གྱི་ཀུན་ནས་སློང་སྟེ་དེ་ནི་སློབ་མ་ཚད་ལྡན་ཅིག་གི་མཚང་དེ་ཕེ་མཚང་ལ་མཚང་ཡིན་པ་དེ་ངོ་ཅི་འཕྲོད་ངོ་ཨེ་ཤེས་བལྟ་རྒྱུ་ངོ་རང་ངོ་རང་ལ་འཕྲོད་ཟིན་པ་ཅིག་བྱུང་ན་རྗེས་ནས་དེ་ལ་སྤོང་བ་བྱེད་པའི་ཐབས་ལ་བརྩོན་དགོས་རྒྱུ་ཅན་གྱི་ལྟ་བུ་ལམ་ལ་ཡར་ཁྲིད་པ་བྱེད་པའི་ཆེད་དུ་ལ་བྱམས་སྙིང་རྗེ་ཀུན་ནས་སློང་བསྟེན་དགོས་རྒྱུ་ཅིག་དེ་འདྲ་ཅན་གྱི་ཡིན་གསུངས་པ་རེད། དེ་ཡིན་དུས་ཞལ་གདམས་སྨན་གྱི་སྐབས་ནས་གསུངས་པ་དུ་མ་ཡོད་པ་རྣམས་དེ་རང་གི་གང་དྲན་དྲན་ཐམས་ཅད་དེ་དེ་འདྲའི་འཕྲོད་བསྟེན་གྱི་ཚུལ་དུ་བྱས་ནས་ཁོང་གིས་མང་པོ་ཅིག་འདི་ནས་མར་བཀོད་རྒྱུ་ཡོད་གསུངས་པ་རེད། དེ་ཚུལ་དུ་བཀོད་པ་ཡིན་ལ་དེ་དག་ཀྱང་ནི་གཞན་སེམས་ལྟ་བུའི་གི་མིག་སྒོ་ནས་མི་བཟུང་སྟེ། དེ་ནས་ཁ་ནང་དུ་ལོག་ནས་རང་སེམས་ལྟ་བུའི་མེ་ལོང་དུ་བྱས་ནས་སྐྱོན་མཚང་དེ་དག་རང་ལ་ཡོད་དང་མེད་ལེགས་པར་བརྟག། ཡོད་པ་འདུག་ན་སྐྱོན་ངོས་བཟུང་། དེ་ཡིན་དུས་མདོར་ན་དེ་དག་ཐམས་ཅད་ཀྱི་འདི་ནས་མར་ལ་བཤད་རྒྱུ་ལྟ་བུ་ཅན་གྱི་དོན་དག་མེད་པའི་མི་གཅིག་གིས་བལྟས་ན་ད་དཔལ་སྤྲུལ་ཟེར་མི་དེ་དཔེ་མ་སྲིད་ཀྱི་མི་མ་རབས་ཅིག་རེད་འདུག། འགལ་སྲས་ཐམས་ཅད་ཡར་གི་གོང་མ་དེ་ལ་བཤད་རྒྱུ། མར་གི་འོག་མ་དེ་ལ་བཤད་རྒྱུ། ཕ་གི་ཐད་ཀ་དེ་ལ་བཤད་རྒྱུ་རྐྱང་རྐྱང་བྱས་འདུག་མི་ཅིག་བསམ་བསམ་དྲན་དྲན་ལྟ་བུ་དེ་འདྲའི་ཅིག་ནི་མི་ཤེས་ལྡན་ཤེས་བཀུར་ལྡན་ཅན་གྱི་གང་ཟག་ཅིག་གིས་བལྟས་ན་ད་དེ་འདྲའི་ཅན་གྱི་དྲན་སྲིད་རྒྱུ་རེད། ཐོས་སྲིད་རྒྱུ་རེད། མཐོང་སྲིད་རྒྱུ་རེད་དེ། མཐོང་མཐོང་མཐོང་མཁན་ཁོ་རང་ནོར་བ་རེད། དྲན་ན་དྲན་མཁན་ཁོ་རང་ནོར་བ་རེད། དོན་གྱི་ཐོག་ནས་དཔལ་སྤྲུལ་ཚང་གི་འདི་ནས་ཕར་ལ་ཅིག་མཚང་ལ་མཚང་དུ་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གི་མཚང་དེ་ཁོ་ལ་བསྟན་ན་ཁོ་གི་མཚང་དེ་ཁོ་གིས་རིག་ཐུབ་པ་ཅིག་དང་ཤེས་ཐུབ་པ་ཅིག་བྱུང་ན་བསམ། བྱམས་སྙིང་རྗེ་གི་ཀུན་ནས་སློང་། དེ་ཤེས་ཐུབ་མཁན་གྱི་ག་དུས་བྱུང་ན་དེ་དུས་ཁོས་སྤོང་དགོས་བསམ་པའི་གི་སྤོང་འདོད་ཀྱི་བློ་དེ་སྐྱེ་རོགས་བྱེད་རྒྱུ་རེད་དགོས་བསམ་པའི་རེ་བ་ཅིག་བརྒྱབ། ཤེས་འདོད་ཀྱི་སྤོང་འདོད་ཀྱི་རེ་བ་ཅིག་བརྒྱབ་ཚར་རྗེས་སུ་དེ་ནས་སྤོང་བྱེད་སྤྱོད་པའི་ཐབས་ཚུལ་དེ་ཁོ་གིས་འབད་གི་རེད་དགོས། མི་འབད་པ་ཐབས་མེད་རེད་དགོས་བསམ་པ་ལྟ་བུ་ཅན་གྱི་བྱམས་སྙིང་རྗེ།